ད་ལྟ་གོང་ལ་ཡང་ང་ཚོས་མང་པོ་ཅིག་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་སྐོར་ལ་ཡང་མང་པོ་ཅིག་གྲོས་གླེང་བྱུང་སོང་། ད་ཡིན་ནའི་སྲིད་འཛིན་འོས་མི་གཉིས་ཀ་ལ་ཡང་སོ་སོ་སོ་ཁྱད་ཆོས་མི་འདྲ་བ་ཡོད་རེད་བསམ་གྱི་འདུག་བྱས་ཙང་སྔོན་ལ་ཕུན་དོན་ལགས་ངས་བཀའ་འདྲི་ཞུ་ཡ་ཅིག་ལ་སྐུ་ཞབས་ཇོན་མེག་ཁེན་ཁོ་རང་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མིར་ཕེབས་མཁན་གྱི་ངོས་ནས་ཁོ་རང་ལ་ཡང་ཁྱད་ཆོས་ག་རེ་གཟིགས་ཀྱི་འདུག་ཕུན་དོན་ལགས། ད་ག་སོ་རེད། ཁོ་རང་ལོ་རྒྱུས་ལ་ཡ་བལྟས་པ་ཡིན་ན་ད་དཔའ་བོ་ར་ཞིག་ཡོད་རེད། ཨ་མི་རི་ཀའི་ནང་ལ་ཡ་ཝི་ཡེད་ནམ་དམག་སྒང་ལ་ཡ་ཅིག་རྨས་བཙོན་ཁང་ལ་སླེབས། ད་ག་ནང་བཞིན་བཙོན་ཁང་ནང་ལ་ཡ་སྡུག་རུབ་དཀའ་ཆེན་མྱངས། འདི་ད་ཅིག་ད་ལོ་ཡ་ག་སོ་རེད། རྒན་གོག་རབ་སོང་ཙང་ཉམས་མྱོང་ཡོད་པའི་མི་རབས་ཅིག་ལ་ཆ་བཞག་དགོས་རེད། སྤྱི་བཏང་ལོག་མ་གཞི་ཅིག་ག་སོ་རེད། ད་ཡང་སྐྱོན་རབ་ཅིག་ག་རེ་ཡོད་རེད་ཟེར་ན་ཅིག་ཁོ་རང་གི་དེ་རབ་ཅིག་མཐོང་གི་འདུག་སྤྱི་བཏང་མི་ལྟ་སྟངས་ལ་བྱས་པ་ཡིན་ན་བསམ་བློ་གསར་པ་རབ་ཅིག་ཡོད་མཁན་མེད་བསྡད་པའི་མི་ཅིག་ག་རེ་ཡིན་ནའི་རྙིང་པ་འདས་པའི་ལོ་རྒྱུས་ནང་ད་ལྟ་བར་དུ་བྱས་པ་དེ་དཔེར་ན། ཨོ་བྷ་མ་གིས་སྐྱོན་འཛུགས་བྱས་བྱས་ད་བར་རེ་ཞིག་བཤད་ཡ་ལ་ཡ་ག་དུས་ཡིན་ནའི་སེ་ནེ་ཊི་ནང་ལ་ཡ་དོན་དག་ག་རེའི་ཐོག་ལ་ཡིན་ནའི་བོད་ཀྱི་བུ་ཤི་གིས་ག་རེ་བྱས་པ་དེ་ཡ་ཆོག་མཆན་སྤྲད་བྱས་ད་ག་རང་རེད་ཟེར་ཡ་ཅིག་མ་གཞི་ཅིག་སོ་སོ་རང་གི་དེ་ཡ་ཅིག་བསམ་བློ་གསར་པ་སྟོན་ཡ་མེད་པའི་མི་བཟོ་འདྲ་ཅིག་ལ་ཆ་བཞག་དགོས་རེད། འདིའི་ནང་ནས་ཁོ་རང་ལོ་འདི་ག་རྒན་གོག་སོང་ཙང་གལ་སྲིད་ཅིག་ཧོབ་ཏེ་ཁ་ལ་ཡ་མེག་ཁེན་གྲོངས་པ་རབ་ཅིག་ཡིན་ན། འདི་ག་ཚོད་རེད། སེ་ར་པེ་ལིན་ཟེར་ད་ལྟ་ཨ་ལ་སི་ཀ་ག་བ་ནར་འདི་སླེབས་ཀྱི་ཡོད་རེད། འདི་ནི་ཁྱོན་ག་གེ་ཅིག་ཉམས་མྱོང་མེད་པ་དང་ཅིག་ག་གེ་འདི་རབ་ཅིག་ག་ཚོད་རེད། འཇོན་ཐང་མེད་པའི་བཟོ་འདྲ་ཚང་མས་ཆ་བཞག་གི་ཡོད་རེད། དང་པོ་ཐོག་མར་སླེབས་དུས་ཙམ་ནས་ཅིག་སྔོན་ལ་ཡ་ཨབ་སག་བཟོ་འདྲ་བྱས་གང་ག་ལོག་ཅིག་འདི་བྱེད་པོ་ར་བྱས་ཏེ་ད་དེང་སང་འདི་འོས་ཆུང་རུ་ཆུང་རུ་ཆུང་རུ་ར་ཞིག་འགྲོ་གི། ལགས་སོ། ཡིན་ནའི་ལས་སྐུ་ཞབས་ཇོན་མེག་ཁེན་ད་ཁོ་རང་གི་སྲིད་འཛིན་བུ་ཤི་དང་མི་འདྲ་ར་ཅིག་ཁོ་རང་ཡང་ལྟ་བ་ལོགས་ཀ་དང་གུ་ཡངས་ཅིག་ཡོད་པ་སོང་ཙང་འགྲེལ་བཤད་སྐྱོན་པ་ར། དབང་ཕྱུག་ལགས་ཁྱེད་རང་ག་རེ་དགོངས་གནང་འདུག་དེ་ན། བྱས་ཙང་འདི་གནད་འགག་ཆེན་པོ་རེད་ཤག་ད་འདི་ཕུན་དོན་ལགས་གསུངས་འདི་གས་འདི་ཡང་ད་ཅིག་ཁོ་རང་ད་དགུང་ལོ་དེ་བགྲེས་པོ་བྱས་འདི་ག་འདི་ཡིན་ན་ཉམས་མྱོང་ཞེ་པོ་ཅིག་ཡོད་པ་འདིའི་སྒང་ལ་ཡིན་ན་ཁོ་རང་མ་ད་ཅིག་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཅིག་རེད། དེ་ལས་ཡིན་ན་ལས་ད་ཅིག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ལས་ཀ་བྱས་ནས་ལོ་30་མན་ཙམ་ཞིག་འགྲོ་གི་ཡོད་རེད། དེའི་རིང་ག་སྤྱིར་བཏང་བལྟས་པ་ཡིན་ན་ཁོ་རང་ཡིན་ན་རྒྱུན་དུ་ཡིན་ན་ད་སོ་སོའི་སྲིད་དོན་ཚོགས་པ་གཅིག་པོ་མཉམ་དུ་ག་ཚོད་རེད་ཅིག་སྒྲིལ་བསྡད་མཁན་ཅིག་མིན་པ་འདྲ། ཁོ་རང་མི་ཁོ་རའི་གཤིས་ཀ་ཁོ་ར་ཏིག་ཙམ་ཅིག་ཡིན་ན་སོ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 ་བསམ་བློ་བཏང་བྱས། གལ་སྲིད་ཁོ་རང་གི་ལྟ་བ་དང་མ་མཐུན་པ་ཡིན་ན་ཁོ་རང་གི་སྲིད་དོན་ཚོགས་པའི་གང་ལྟར་ལངས་ཕྱོགས་འདི་དམིགས་བསལ་ཡིན་ནའི་ཁོ་རང་འདི་ལ་ཡང་ངོ་རྒོལ་གྱི་འོས་ཤོག་འཕང་ཡག་དང་འདི་འདྲས་ཀྱི་ཡང་ཁོ་རང་གི་ལོ་རྒྱུས་ངེས་ཅན་བརྗོད་པ་སོང་ཙང་འདིའི་སྔོན་ལ་ཡང་ད་རིང་གི་ད་འོས་འདེམས་འདི་མ་བྱས་གོང་ལ་ཡང་ཨ་མི་རི་ཀའི་ནང་མི་མང་མང་པོ་ཅིག་གིས་ལྟ་ཚུལ་བྱས་པ་ཡིན་ན་ཁོ་རང་སྤྱིར་བཏང་བསམ་བློ་སོ་སོ་སོའི་རྐང་པའི་སྒང་བཙུགས་བྱས་བཏང་མཁན་དེ་དང་འདི་འདྲས་ཅིག་ལ་ཡང་ངོས་འཛིན་བྱས་བྱས་མི་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་ཡོད་པ་འདྲ། འདིས་མ་ཟད་ཡིན་ན་མི་མང་པོ་ཅིག་གིས་ཡང་དགའ་པོ་བྱས་གཞན་པ་ཅིག་ཡིན་ན་ཁོ་རང་ཁ་རི་ཁ་ཐུག་བརྗོད་པ་ཟེར་རེད། མི་ག་རེ་བྱས་པ་ཡིན་ན་ཁ་རི་ཁ་ཐུག་ལས་ཀ་བྱེད་དུས་ཐག་ཆོད་པོ། ད་དེ་ཡིན་ན་གཅིག་བྱེད་དུས་ཡག་པོ་ཡིན་པ་འདྲ། གཅིག་བྱེད་དུས་ཡང་ཁོ་སྐྱོན་ཅིག་ཆགས་འགྲོ་གི་ཡོད་པ་འདྲ། ག་རེ་ཟེར་ན་ལས་ཀ་ཐག་ཆོད་པོ་ཟེར་བ་མཚམས་མཚམས་ཨ་མི་རི་ཀའི་སྲིད་འཛིན་ཟེར་དུས་ད་ལས་ཀ་རྙོག་འཛིང་ཆེན་པོ་དང་བསམ་བློ་རྒྱ་ཆེན་པོ་བཏང་ཡ་དང་རྒྱ་རིང་པོ་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མཚམས་མཚམས་ལམ་སང་ལམ་སང་ཐག་བཅད་པ་ཡིན་ན་ད་ཅིག་གནས་ཚུལ་སྡུག་ཡོང་སྲིད་ཀྱི་རེད། བྱས་ཙང་དཔེར་ན་ཆ་བཞག་ན་སྲིད་འཛིན་བུ་ཤི་ལ་སྐྱོན་བརྗོད་བྱས། སྲིད་འཛིན་བུ་ཤི་གིས་ད་ནོར་འཁྲུལ་ཤོར་བ་རེད་ཟེར་མི་མང་པོ་ཅིག་ལབ་ཡ་དེ་ཚོ་མང་པོ་ཅིག་ཡིན་ན་ཁོ་རང་གི་ཐག་བཅད་ཡ་དེ་མགྱོགས་དྲགས་པ་དང་བློ་ཐག་བཅད་ཡ་དེ་ཐག་གཅོད་བྱས་ཏེ་ཤུགས་ཆེ་དྲགས་པའི་སྐྱོན་གྱིས་རེད་ཟེར་གྱི་ཡོད་རེད། བྱས་ཙང་མི་མང་པོ་ཅིག་གིས་འདི་ལ་ཡང་སེམས་ཁྲལ་ཡོང་གི་ཡོད་པ་འདྲ། ད་གང་ལྟར་ད་རིང་གི་འོས་འདེམས་འདི་བྱས་པའི་ལས་འགུལ་འགོ་བཙུགས་པ་ནས་ད་མི་མང་པོ་ཅིག་གིས་སྐུ་ཞབས་མེག་ཁེན་ལ་ཡང་སྐྱོན་བརྗོད་བྱས་ཡ་དེ་ཡིན་ན་འདིའི་སྔོན་ལ་ཡང་ཁོ་རང་སོ་སོ་ངས་ད་གིན་ཞུས་པ་ནང་བཞིན་བྱས་རང་ཁ་རང་གསོ་བྱེད་མཁན་ཅིག་ངོས་ནས་ད་འོས་འདེམས་བྱས་པའི་སྐབས་ལ་ཡིན་ན། ཁོ་རང་གི་ད་འོས་ཤོག་འཕང་མཁན་གཙོ་བོ་དེ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་མི་མང་དེ་ག་སོང་ཙང་སྤྱི་མཐུན་སྲིད་དོན་ཚོགས་པའི་མི་མང་གི་བསམ་ཚུལ་དང་མཐུན་པ་བྱེད་ཡ་ཆེད་དུ་ཡིན་ན་ཁོ་རང་འདིའི་སྔོན་གྱི་བསམ་བློ་མང་པོ་ཅིག་ཨ་ནི་རྒྱབ་ལ་ཡ་བསྐྱུར་བྱས་ཡིན་ན་ད་གང་ལྟར་ཅིག་སྤྱི་མཐུན་སྲིད་དོན་ཚོགས་པའི་མི་དེ་ཚོའི་ནང་ལ་ད་ཅིག་བསམ་བློའི་བཏང་ཕྱོགས་འདི་ཁ་ཤས་ཅིག་དཔེར་ན་ཆ་བཞག་ན་ཅིག་བུད་མེད་ཀྱི་ཡིན་ན་སྤུ་གུ་ག་ཚོད་རེད། ད་སྤུ་གུ་བཀོག་ཡ་དེ་ཡིན་ན་ཞེ་པོ་ཅིག་ནོར་འཁྲུལ་རེད། ཁོང་ཚོས་ད་ཡེ་ཤུ་ཆོས་ལུགས་དང་ག་ནས་བཤད་ཀྱི་ཡོད་རེད། དེ་སྔས་མ་ཁོ་རང་དོ་སྣང་མེད་པ་ད་ལ་ད་ད་རེས་ཁ་སང་ཡིན་ན་འདི་ཞེ་པོ་ཅིག་སྡུག་ཅག་རེད་ཟེར་ཁོ་རང་དངོས་གནས་བསམ་གྱི་ཡོད་ནའི་མེད་ནའི་འདི་གས་ཞེ་པོ་བྱེད་དུས་ད་ཁོ་རང་སྔས་མ་ལངས་ཕྱོགས་དེ་ཚོ་དང་མ་འདྲ་ཡིན་ན་ཨ་ནི་ཅིག་སྐྱོ་འགྲོ་གི་འདུག་ཟེར་བྱས་ད་རེས་ཁ་སང་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་གི་འདུག། ལགས་སོ། ད་ག་ནང་བཞིན་གསར་འགྱུར་ཁག་ཅིག་ནང་ལ་ཡ་སྐུ་ཞབས་ད་ཇོན་མེག་ཁེན་ཁོ་རང་ད་ལྟ་གོང་ལ་ཕུན་དོན་ལགས་གསུངས་ནང་བཞིན་ནང་མི་ཁོ་རའི་ནང་ལོགས་ནས་དམག་མང་པོའི་ནང་ཞུགས་མྱོང་ཡོད་པ་བྱས། ད་རྒྱལ་ཁབ་གཞན་གྱི་ངོས་ནས་བྱས་པ་ཡིན་ན་ད་ཁོ་རང་དངོས་གནས་སྲིད་འཛིན་ལ་འོས་ཤོས་དང་རྒྱལ་ཁབ་ཀྱི་ག་རེ་ཟེར་རེད། ད་མིང་དང་དེ་ད་ག་ནང་བཞིན་ཁེ་ཕན་ལ་ཡ་བསམ་བློ་མང་ཤོས་བཏང་མཁན་ཅིག་འདྲ་ཅིག་ལ་འགྲེལ་བཤད་རྒྱབ་ཚུལ་འདུག། ད་ཡིན་ནའི་དེ་ཚོ་མི་ཚང་མ་ཡོངས་ཀྱི་བསམ་ཚུལ་གཅིག་པ་ཅིག་ད་བྱེད་དགོས་པ་མ་རེད། ད་ག་ནང་བཞིན་ངས་དྲི་བ་རྗེས་མ་དེ་ལ་ཡ་ཕུན་དོན་ འདུན་ལགས་ལ་ཡ་ཕུལ་ཡ་ཅིག་ལ་ཡ་ག་སོ་རེད། ཨ་རིའི་སྲིད་འཛིན་འོས་འདེམས་དེ་ད་འཛམ་གླིང་གི་ནང་ལོགས་ནས་ད་ཕྱི་གསལ་ནང་གསལ་ཚ་ཤོས་ཅིག་དང་དམངས་གཙོ་ལྡན་པ་ཡག་ཤོས་ཅིག་ལ་ཡ་ངོས་འཛིན་བྱེད་ཡ་མང་པོ་ཅིག་འདུག་ཕུན་འདུན་ལགས་ངོས་ནས་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་བརྒྱུད་རིམ་དེ་ཚོ་ག་འདྲ་གཟིགས་ཀྱི་འདུག་ལགས། ད་ཨ་རིའི་སྲིད་འཛིན་འོས་འདེམས་དེ་སྤྱི་བཏང་བྱས་ན་ག་ཚོད་རེད་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཁོ་གཅིག་འོས་བསྡུ་བྱེད་དུས་ཙ་ནས་གཅིག་ཁ་གཏད་གཉིས་ཕ་གིར་ཐོན་བྱས་གཅིག་གཅིག་ཧ་ལམ་ཕལ་ཆེར་ད་དེ་གཉིས་ཞུ་རེས་བཏང་བཏང་ངེས་བསམ་བསམ་རེད་འདྲ་ཡོད་རེད་དེ། ཡིན་ནའི་གཅིག་ཐག་གཅིག་ཆོད་དུས་ཙ་ནས་ཚང་མ་གཅིག་གིས་གཅིག་ལམ་སང་ཕར་ཕྱིན་འཐམ་དུ་བྱས་ལག་པ་ཞིག་བཏང་འདི་བྱས་བྱས་མཚམས་བཞག་ང་ཚོ་གཅིག་ཤར་ཕྱོགས་དཔོན་རིགས་དང་འདི་འདྲའི་ནང་བཞིན་གཅིག་གཏིང་ནས་རབ་བྱས་བྱས་གཅིག་ཉི་མ་མང་པོ་སྐད་ཆ་ཡང་མ་བཤད་བྱས་གདོང་ནག་པོ་བསྡད་བྱས་འདི་འདྲས་བྱས་ཡ་མེད་པ་རེད། ད་ཁོ་གཅིག་བྱང་པ་ཞེ་པོ་ཆུང་ཡོད་རེད་པ། ལོ་བརྒྱ་ཕྲག་མང་པོ་ད་ག་རང་བྱེད་ཀྱི་བསྡད་ཙང་། དེ་སོང་ཙང་འདིའི་ཆ་ནས་བྱས་ན་ཡག་པོ་ཞེ་དྲག་འདུག་ད་ག་ནང་བཞིན་གཅིག་དེའི་ག་ཚོད་རེད། འོས་བསྡུ་གཅིག་བྱས་ཚར་དུས་ཙ་ནས་ཨ་ནི་དེ་ཡ་གཅིག་ག་ཚོད་རེད། དྲི་བ་རིམ་འདྲ་དོགས་པ་རིམ་འདྲ་ཁྱོན་ཟ་མ་དགོས་བྱས། ཁོ་གཅིག་ཤོར་མཁན་དེ་ལམ་སང་དགོངས་པ་ཞུ་རྒྱུ་རེད། ཐོབ་མཁན་དེ་གཞུང་ཟིན་རྒྱུ་རེད། མ་གཞི་གཅིག་དེ་ཡ་ད་ཡང་དམག་མི་སྐོང་གཅིག་བྱས་ན་ས་རབ། དཔེར་ན་རྒྱ་ནག་གསུམ་འདྲ་བྱས་པ་ཡིན་ན་གལ་སྲིད་འོས་བསྡུ་རུ་བྱུང་བ་ཡིན་ནའི། འོས་བསྡུ་ཤོར་མཁན་ཁོས་ལམ་སང་མ་སྤྲད་པ་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད། དཔེར་ན་འབར་མ་བྱུང་བ་ནང་བཞིན་གནས་ཚུལ་དེ་འདྲའི་གི་ཟེར། ད་ག་ནང་བཞིན་གཅིག་ག་ཚོད་རེད། ཤར་ཕྱོགས་རྒྱལ་ཁབ་གཞན་དག་ཨིན་ཌོ་ནེ་ཤི་ཡ་ལ་དང་པོ་བྱུང་སོང་། འོ་ད་དེ་ཚོའི་གྲས་དེ་ཁྱོན་ཡོང་ཡ་མེད་པ་གཅིག་དམངས་གཙོ་བརྟན་པོ་གདེང་འཁེལ་བ་ཅིག་ཚང་མ་ལོག་གི་ཡིད་ཆེས་བྱེད་ཐུབ་པ་ཅིག་བྱེད་འོས་པ་ཅིག་འདི་འདྲའི་ཅིག་ཆ་ནས་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ཨ་ནི་དབང་ཕྱུག་ལགས། ད་གསར་འགྱུར་ཁ་ཤས་ནང་ངས་མཐོང་བྱུང་། འགྲེལ་བཤད་རྒྱབ་ཡ་བྱས་པ་ཡིན་ན་ཨ་མི་རི་ཀའི་ད་སྲིད་འཛིན་འོས་འདེམས་བྱས་པའི་སྐབས་སུ་སྲིད་འཛིན་འོས་མི་དེ་ཚོ་ད་ཞེ་པོ་ཞིག་དཀའ་ལས་རྒྱག་གི་འདུག་རྒྱལ་ཁབ་གཞན་དག་དང་མ་འདྲ་གི་ཁ་ཤས་ཀྱིས་ཟེར་ན་ཨ་རིའི་སྲིད་འཛིན་འོས་འདེམས་ནང་རྒྱུག་མཁན་ཁོ་གཉིས་གཉིས་ད་རྦད་དེ་མེ་ར་ཐོན་ཟེར་གི་འདུག་འཛམ་གླིང་ནང་ད་རྒྱུག་ཤར་རྒྱུན་རིང་ཤོས་རྒྱུག་ཤར་གློད་ཡ་ད་འདི་འདྲ་ལ་འགྲེལ་བཤད་རྒྱབ་མཁན་ཞིག་འདུག་ཁྱེད་རང་བྱས་པ་ཡིན་ན་ད་སྲིད་འཛིན་འོས་མི་ནང་རྒྱུག་གི་ཡིན་ཟེར་བྱས་བྱས་གསལ་བསྒྲགས་གནང་བ་ནས་བྱས་ད་ག་འདྲ་མཐའ་མ་ཐབས་ཤུགས་དེ་མ་བྱུང་བར་དུ་ད་དཀའ་ངལ་རྒྱབ་སྟངས་འབྱོར་བ་དེ་ག་རེ་གཟིགས་འདུག་དེ་དགེ་དང་སྐྱོན་གཉིས་ཆར་ལོག་ཡོད་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་གཅིག་གི་དམངས་གཙོའི་རྒྱལ་ཁབ་མང་པོ་ཅིག་ཡོད་རེད། དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་ཨ་མི་རི་ཀ་ནང་བཞིན་བྱས་བྱས་ཡིན་ན་སྲིད་འཛིན་གྱི་འོས་འདེམས་ཀྱི་དེ་ལས་འགུལ་དེ་རྒྱུན་རིང་པོ་ད་ག་དཔེར་ན་ཆ་བཞག་ན་ད་ལོ་རྒྱུས་སྒང་བྱས་པ་ཡིན་ན་དེ་རིང་ཁ་སང་རྒྱུན་རིང་རུ་རིང་རུ་འགྲོ་གི་རེད། ད་སྐུ་ཞབས་ཨོ་བྷ་མ་ཆ་བཞག་ན་ཧ་ལམ་གཅིག་གི་ཟླ་བ་20་ཙམ་ཞིག་རིང་ག་ད་ག་འདྲ་འོས་འདེམས་ཀྱི་ལས་འགུལ་དེ་སྤེལ་བྱས་བསྡད་པ་རེད། ཡང་གཅིག་གི་རྒྱལ་ཁབ་གཞན་པ་འདིར་བལྟས་པ་ཡིན་ན་དབྱིན་ཡུལ་གྱི་ནས་རེད། ད་དམངས་གཙོ་རྒྱལ་ཁབ་དངོས་གནས་དེ་ཚོ་ཁ་ཅིག་ཁྲིམས་ཐོག་ཁོ་རང་ནས་གསལ་པོ་བཟོས་བྱས་འོས་འདེམས་མ་བྱས་གོང་གི་ཟླ་བ་1་གོང་ལ་མ་གཞི་ཁྱོན་ནས་འོས་བསྡུའི་ལས་འགུལ་སྐོར་བྱེད་ཆོག་མ་ཡོང་། ཨ་ནི་སྐབས་མཚམས་ད་ག་རང་ལ་ཡ་འོང་ད་བདུན་ཕྲག་ཁ་ཤས་ཕྱིན་ནས་འོས་བསྡུ་བྱས་ཨ་ནི་ཐབས་ཤོར་སུ་ཡིན་ན་ལས་མཚམས་བཞག་འགྲོ་གི་རེད། ད་དེ་ལ་ཡ་དགེ་དང་སྐྱོན་གཉིས་ཀ་ཡོད་པ་འདྲ། ད་སྐྱོན་འདི་ག་རེ་འདུག་ཟེར་ན་ད་རྒྱུན་རིང་དྲགས་ཆོད་བྱས་ད་ལྟ་ཁ་ཤས་མི་ཁ་ཅིག་ཐང་ཆད་འགྲོ་ཡ་དང་ཨ་ནི་ལྷག་པར་དུ་ད་རྒྱུན་རིང་པོ་ད་ག་བྱེད་དུས་འགྲོ་སོང་ཞེ་པོ་བཏང་དགོས་ཀྱི་ཡོད་ཙང་ཁ་ཤས་ཟེར་ཡ་བྱས་ན་ད་ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ལོགས་ལ་ཡ་འགྲོ་སོང་བཏང་པ་ཁོ་རང་ཨ་མི་རི་ཀའི་ཌོ་ལར་དུང་ཕྱུར་30་བཏང་ཡོད་རེད་ཟེར། ད་དེ་འོས་མི་ཚང་མ་ལོ་བསྡོམས་བྱས་ད། ཨ་འདི་འདྲ་བྱེད་དུས་འགྲོ་སོང་སྐོར་ཞེ་པོ་ཅིག་ད་དངུལ་དེ་གལ་ཆེན་པོ་ཞེ་པོ་ཆགས་ཡ་དེ་སྐྱོན་ཅིག་ཡོད་པ་འདྲ། ད་ཡིན་ནའི་ལས་མི་ཁ་ཤས་ཟེར་ན་དཔེར་ན་ཆ་བཞག་ན་ཡུ་རོབ་ལྟ་བུ་རྒྱལ་ཁབ་ཁ་ཤས་འོས་འདེམས་ཐུང་ཐུང་ཅིག་ལས་བྱེད་མ་ཆོག་ཟེར་རྒྱལ་ཁབ་དེ་ཚོའི་མང་པོ་ཅིག་གིས་ཡང་ཨ་མི་རི་ཀ་དེ་ཡག་པོ་འདུག་ག་རེ་ཟེར་ན་རྒྱུན་རིང་པོ་ཞེ་པོ་བྱེད་དུས་ཙམ་པ་ཅིག་གི་ཚར་ཅིག་མར་བརྒྱབ་བྱས་རེ་རེ་བྱས་མར་ཕུད་ཡོང་ཨ་གཞུག་གཞུག་དེ་མཐའ་མ་དེ་ད་རྩེ་ཕུད་རེ་གཉིས་བྱས་རྩེ་ཕུད་དེ་གཉིས་གཉིས་ཡང་ཟླ་བ་མང་པོ་ཅིག་སྦྱང་བཤད་བྱེད་རེས་བརྩི་སྐྱོན་འཛུགས་བྱེད་རེས་བརྩི་ཨ་ནི་གསར་འགོད་པ་དེ་ཚོས་སུ་ཡག་ག་འདུག་ཁོང་ཚོའི་ལོ་རྒྱུས་ག་རེ་འདུག་རྩད་གཅོད་བྱེད་ཙམ་པ་ད་མཐའ་མ་ད་ད་ལྟའི་སུ་འདི་དུས་ཚོད་ཉིན་གསུམ་བཞི་ལས་མེད་མ་སླེབས་དགོས་དུས་སླེབས་པའི་དུས་ཚོད་སླེབས་དུས་ཙམ་པ་ཨ་མི་རི་ཀའི་མི་མང་ཆེ་ག་ད་མི་དེ་གཉིས་གཉིས་དེ་ཞེ་པོ་ཅིག་ངོ་ཤེས་པའི་བཟོ་འདྲ་བྱེད་སྐོར་རྒྱུན་རིང་པོ་ཞེ་པོ་བྱེད་དུས་ད་ངོ་ཤེས་ཡ་ས་དེ་ཡིན་ན་དམངས་གཙོ་ཅིག་ངོས་ནས་བཤད་ན་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་མི་མང་ཚོས་ཕ་གིའི་ད་གཟའ་མིག་དམར་ཉིན་ཀ་ཕ་གིའི་འོས་ཤོག་འཁྱེར་བྱས་འོས་ཤོག་འཕངས་པའི་སྐབས་ལ་ཡིན་ན་ངས་མི་དེ་རྒྱུས་ཡོད། ངས་མི་དེ་རྒྱབ་སྐྱོར་ཡོད། མི་དེའི་བསམ་བློའི་བཏང་ཕྱོགས་ལ་ཡང་ང་ཡིན་ན་དགའ་པོ་ཡོད་ཟེར་བྱས་འོས་ཤོག་དེ་འཕངས་དུས་ཙམ་པ་བློ་ཤེས་བྱས་བྱས་འཕངས་ཐུབ་ཡིན་ན་ད་དམངས་གཙོའི་གོ་ཆོད་པ་རེད། དེ་མ་ཡིན་བྱས་བྱས་ཡིན་ན་རྒྱ་གར་དུ་འདི་མཚམས་མཚམས་ཡོང་གི་འདུག་ཨང་། འོས་ཤོག་གཡུག་དངོས་གནས་འོས་ཤོག་གཡུག་མཁན་དེ་ག་དེ་མི་དེ་གཉིས་ཡག་ལོས་ཧ་མ་གོ་བྱས་གྲོང་ཚོའི་ནང་མི་ཁ་ཅིག་དཔོན་པོ་དང་འདི་མི་འཇོན་པ་ཅིག་ཁ་ཤས་ཅིག་ཁྲིད་ཅིང་པའི་འོས་ཤོག་གཡུག་བཅུག་སུ་སུ་ཡིན་མིན་ཧ་མ་གོ་བྱས་ན་ད་ཁོ་དམངས་གཙོའི་གོ་མ་ཆོད་པ་ར། འདི་འདྲ་སོང་ཙང་ད་དགེ་དང་སྐྱོན་གཉིས་ཆ་ཡོད་ས་རེད།